རྩ་བ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་བློ་སྦྱངས་ནས་ཡོང་དུས་ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ། རྐྱེན་ངན་གྲོགས་སུ་འགྲོ་ཐུབ་ཡ་ཅིག་ད་ཡོང་གི་ཡོད་པ་རེད། དེ་འདྲའི་གི་བསམ་བློ་ཡོད་མཁན་གྱི་གང་ཟག་ཟེར་ནས་མི་འདུག་མི་ཟེར་ནས་མི་འདུག་དེ་འདྲའི་དེ་ལ་ད་སྡུག་བསྔལ་ཡོང་ཡག་གི་གཞི་ཁོ་རང་མེད་པ་རེད་ད། སྡུག་བསྔལ་ཡོང་ཡག་རྐྱེན་ཁོ་རང་མེད་པ་རེད་ད། ཁྱད་མཚར་འདུག་བ། ས་དེ་འདྲ་ཡིན་དུས་སྤྱོད་འཇུག་ནས་ངས་རྟག་པར་ཞུ་བསྡད་ཡ་དེ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་བསྡད་ཡ་ད་དེ་རེད་ཤག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་བསྡད་ཡ་རེད་བ། ད་དེ་ཚོའི་གྲས་ཀྱི་གཏིང་གི་ནས་སྙིང་སྟོབས་སླེབས་ཡ་ཅིག་གཏིང་ནས་ཅིག་སྲོག་འཚོ་བའི་དགོས་དོན་རུ་ཅིག་ངོ་ཤེས་ངོ་འཕྲོད། དེ་ལ་བརྟེན་ནས་ཅི་བྱེད་གཞན་དོན་དུ་ད་བསམ་ཐུབ་ཡ་ཅིག་བྱུང་ན་ཨ་ནི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད། ས་དེ་འདྲ་རེད་བ། ས་དེ་འདྲ་འདྲ་བོ་ཅིག་གི་ད་ཡིན་པ་ཡིན་དུས་ཙང་ནས་འདི་ཞུ་ཡག་གི། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། དེ་ལ་བརྟེན་ནས་རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་ཡག་ཅིག་ཡོང་དུས་ཙང་ནས་ཨ་ནི་ཆོས་རང་གིས་ཀྱང་ཨ་ནི་ཚུལ་བཞིན་དུ་ཉམས་སུ་བླངས། གཞན་ལ་ཡིན་ན་ཡང་དེའི་ཕན་ཐོགས་འདུག་ག་བྱས་ནས་ངོ་སྤྲོད་བྱེད་ཡག་ཨ་ནི་སོ་སོས་གཞན་ལ་མིག་དཔེ་མཚོན་ཐུབ་ཡག་དེ་ལ་བརྟེན་ནས་གཅིག་ལ་གཉིས་བརྒྱུད་བྱས་ནས་མི་རབས་ནས་མི་རབས། ཨ་ནི་མི་ཐོག་ནས་མི་ཐོག་བྱས་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡོང་ཐུབ་ཡག་ཅིག་ཡོང་གི་རེད་པ། བྱས་ཙང་བ་འདི་གསུངས་པ་ཡིན་པ་འདྲ། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིང་ཟེར་ད་དེ་གསུངས་པ་ཡིན་པ་རེད། ས་ད་ད་རེས་ང་རང་ཚོ་དེ་སྤྱི་སྤྱོད་ལ་ཨ་ནི་ལམ་རིམ་ཆེན་མོ་ད་འཆད་ཉན་བྱེད་ཀྱི་ཡོད་རེད། ད་ང་ཚོ་ལམ་རིམ་ཆེན་མོ་རྗེ་རིན་པོ་ཆེ་གིས་ཐུགས་སྨོན་ཇི་ལྟར་བཏང་བ་ནང་བཞིན་ཅིག་ཨེ་འགྲུབ་མི་འགྲུབ་བལྟ་དགོས་པ་རེད། ང་ཚོ་ཉི་མ་མ་འཁྱོལ་འདི་ཡོང་པ་ཡིན་མ་རེད། བྱེད་རྒྱུ་རྫོགས་བྱས་ཆོས་བཤད་ཀྱི་ཡོད་མ་རེད། གང་ལྟར་ད་ང་ཚོ་རང་བཞིན་གྱིས་ད་འདི་ཕྱིའི་དོན་ཆེན་ཞིག་ད་ང་ཚོ་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཆོས་ཆོས་སུ་སོང་བ་ཅིག་ད་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་ང་རང་ཚང་མ་ལོག་གི་ཀུན་སློང་རྣམ་པར་དག་པ་ཞིག་གསལ་བཏབ་ནས། ཨ་ནི་བཤད་མཁན་གྱི་ཡིན་ན་ཡང་ཀུན་སློང་རྣམ་པར་དག་པའི་ཐོག་ནས་བཤད། ཉན་མཁན་གྱི་ཡིན་ན་ཡང་ཨ་ནི་ཀུན་སློང་རྣམ་པར་དག་པའི་ཐོག་ནས་ད་ཉན་དགོས་ཡ་དེ་འདྲ་རེད། ད་དེ་འདྲ་ན། ཆོས་ནི་ཉམས་སུ་ལེན་པ་ལ་ཡང་ཨ་ནི་ཉམས་སུ་ལེན་ཚུལ་ཤེས་དགོས། དེ་ལ་ཐོས་དགོས་པ་ཡིན་པས། ད་དེ་ན་ཡིན་ནི། སྐབས་སུ་བབ་པ་ལམ་རིམ་ཆེན་མོ་ཡིན་ནི་འཆད་ཉན་བྱེད་ཡ། དེ་འདྲ་འདྲ་བའི་ད་ལམ་རིམ་ཆེན་མོ་འདི་ནི། སྐལ་བ་དང་ལྡན་པ་སངས་རྒྱས་ཀྱི་སར་འགྲོ་བར་བྱེད་པའི་སྐྱེ་བོ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི། ཡང་ན་འོ་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བཤད་པ་ལ། ས་བཅད་ཀྱི་དབང་དུ་བྱས་ན། ཁུངས་བཙུན་པ་བསྟན་པ་ཅིང་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བསྐྱེད་པ་ཅིང་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་ཡོན་ཏན་ལྡན་པའི་གཞུང་ལ་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་སྟེ་ད་ས་བཅད་བཞི་ལས། ད་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཤད་ཡ་དེ་ཡིན་པ་རེད། ད་ངས་ལ་མ་བསྐྱར་བཤད་སོ་ད་ལབ་པ་ཡིན་ན། ག་ས་ག་བ་རེད་བ་དེ། ཨ་ནི། ཆོས་ཀྱི་ཆེ་བ་བཤད་ཡག་གི་ད་བ་འདི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་གསུང་ཡག་གི་ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་གསུང་ཡག་དེ་ཨ་དེ་གཙོ་བོ་གཙོ་བོ་ཨ་ནི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ད་གསུང་ཡག་དེ། ཨ་ནི་གཞུང་ཆེན་མོ་འདི་གྱིས་དེ་ང་ཚོ་ད་ཉམས་ལེན་བྱེད་ཡག་གི་གནད་འགག་པའི་ཆ་ཚང་རྒྱབ་རྟེན་དུ་བཅས་པ་བསྟན་བསྡད་མཁན་དེ་གཞུང་ཆེན་མོ་འདི་གྱིས་དེ་ཡིན་པ་རེད། ང་རང་ཚོ་དཔེར་ན་ལམ་རིམ་གྱི་གཞུང་གི་རྒྱབ་རྟེན་དེ་ཡིན་ཏེ་བཀའ་བསྟན་འགྱུར་ཡིན་ཏེ་འདུག་དགོས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ཞིག་ལམ་རིམ་གྱི་ལག་ཏུ་བླངས་བདེ་བ་གསུང་བ་ནང་བཞིན་ཅིག་ད་ཁོ་མདོར་བསྡུས་ནས་ལག་ལེན་འགེལ་ཡ་དེ་གསུང་གི་ཡོད་རེད། ད་དེ་ལ་ཡ་པའི་ཡིད་ཆེས་རྙེད་ཡ་པའི་ངེས་པ་ཐོབ་ཡ་དེ་ཡོད་དེ་གཞུང་ཆེན་མོ་དེ་དེ་ལ་ཕ་ཨ་ནི་ག་སོགས་རེད་བོད་སྐད། གཞུང་ཆེན་མོ་དེ་ཡི་དེ་ལ་ཕར་ད་ཁོ་ཁྱབ་བསྡད་ཡོད་རེད། གཞུང་ཆེན་མོ་དེ་ལ་ཕར་འབྲེལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གཞུང་ཆེན་དེ་ཡི་དེ་བལྟས་ནས་ཨ་ནི་འགྲོ་དགོས་ཡ་རེད། བ་ས་ལ་ང་ར་ཁ་སང་ད་བྱང་ས་བ་ས་ལ་ཏོག་ཙམ་ཀློག་བསྡད་པ་རེད་རེད་བ། ཡང་མི་གི་རྒྱ་གར་ལྷོ་ཕྱོགས་ང་ཚོ་བྱང་ས་ཞིག་བཏོན་བྱས་པ་ཡིན་པ། དེ་ནས་ད་འཕགས་པ་ཐོགས་མེད་ཀྱི་ད་གསུང་ཉན་ས་དང་ཨ་ནི་རྣལ་འབྱོར་སྤྱོད་པའི་ས་དང་། བསྡུ་བ་དང་ཨ་ནི་རང་རྒྱལ་གྱི་ས་དང་ཟེར་ཡ་རོ་དེ་ཚོའི་གྲས་ཅིག་མཇལ་ཡ་བྱུང་ན་བསམ་ནས་བ་ས་ལ་ཏོག་ཏོག་མཇལ་བསྡད་པ་ཡིན། ཐུན་ཟིན་གྱི་ཟིན་གྱི་ལི་ཏོག་མཇལ་བསྡད་པ་ཡིན། ཧ་ལས་པ་རེད་ཤག་དེ་ཡི་དེ་ཞེ་པོ་ཅིག་འདུག་ད་འདི་ཡི་དེ་སྔ་ས་ས་ནས་ཅིག་མཇལ་ཡ་བྱུང་ཡོད་ན་ཨ་བསམ་པའི་བཟོ་རོ། ད་མི་མང་ཅིག་མཇལ་ཡ་བྱུང་ན་ཨ་བསམ་པ་རོ། དེ་འདྲ་དྲན་བྱུང་སེམས་ནང་ལོགས་ལ་ཞེ་པོ་ཅིག་ཡག་པོ་འདུག་ ད་ག་ནང་བཞིན་གྱི་ཐེག་བསྡུས། ང་རང་ཚོ་ནམ་རྒྱུན་ལུང་ཏོག་ཏོག་དྲང་གི་ཡོད་རེད། ཤེས་བྱའི་གནས་དང་མཚན་ཉིད་དེ་འཇུག་དང་ཟེར་ནས། ག་རེ་བས་རྣམ་གཞག་བཅུ་རེ་བས་གཅིག་བྱས་ནས་ང་ཚོ་ནམ་རྒྱུན་བཤད་བཤད་བསྡད་ཀྱི་ཡོད་རེད། ད་ལེགས་བཤད་སྙིང་པོའི་ནང་ལ་དཔེ་ཅིག་དྲངས་ཡོད་རེད་བ། ད་དེ་ཐེག་བསྡུས་རང་མཇལ་ན་ཡག་པོ་ཞེ་པོ་ཅིག་འདུག་ག་ཟེར། ད་དེ་འདྲ་འདྲ་བོ་རེད། ད་ག་ནང་བཞིན་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་དེ་གཅིག་མཇལ་ཡིན། དེའི་འགྲེལ་པ་གཅིག་འདུག་ཕལ་ཆེར། ཞི་བ་འབྱུང་གནས་སྦས་པ་ཟེར་འདུག་ཕལ་ཆེར་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་ཟེར་དེ་ཡིན་འགྲོ་མིན་འགྲོ། ཁོང་གིས་དེ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པའི་ད་འགྲེལ་པ་དེའི་ནང་ལ་ཐོགས་མེད་དང་། ཐོགས་མེད་ཀྱི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་དང་། ཀླུ་སྒྲུབ་ཀྱི་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་ལྟ་བ་གཉིས་པོ་དེ་གཅིག་ཏུ་གྲུབ་བཞག་འདི་འདུག་ད་བྱས་ནས་གང་ལྟར་ང་ཚོ་གཞུང་འདིའི་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་དུས་ཚོད་ཡོད་པ་བྱས། ད་དེང་སང་དཔེ་ཆ་ད་འབེལ་འབེལ་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་ལྟ་དགོས་པ་རེད། འོ་ད་དེ་ནས་ད་དཔེར་ན་ག་ཚོད་རེད། རྒྱ་ཆེན་པོ་མ་བྱུང་ན་ཡང་། དཔེར་ན་ཁྱེད་རང་ཚོ་ལ་བོད་ནས་ཡོང་མཁན་ཚོ་ཡིན་ནའི་འདྲ། ད་གང་ལྟར་སྤྱིར་བཏང་དཔེར་ན་ང་ཚོ་མང་ཚོགས་ཚོ་ཡིན་ནའི་ལམ་རིམ་ཆེན་མོ་འདི་ལྟ་དགོས་པ་རེད། རི་བོ་དགེ་ལྡན་པ་གཅིག་གིས་ལམ་རིམ་ལ་དོ་སྣང་ཡོད་མཁན་ཅིག་པ་ཡིན་ན་ལམ་རིམ་ལྟ་དགོས་པ་རེད། ཡང་ཅིག་རྙིང་མའི་ཆོས་སྐོར་དེ་འདྲའི་ཉམས་ལེན་བྱེད་མཁན་ཅིག་པ་ཡིན་ན་ནི་ཨ་ནི་ཀློང་ཆེན་རབ་འབྱམས་པའི་སེམས་ཉིད་ངལ་གསོ་རྩ་འགྲེལ་འདི་ལྟ་དགོས་པ་རེད། ལམ་རིམ་དང་གཅིག་པ་རེད། ཨ་ད་ལམ་རིམ་གྱི་ས་བཅད་ནང་ལ་མ་ཐོན་པ་དེ་འདྲ་ཁ་ཤས་ཁ་ཤས་སེམས་ཉིད་ངལ་གསོའི་ནང་ལ་ཡང་དམིགས་བསལ་གྱི་ཡང་ཅིག་ག་ཚོད་རེད་བོད་སྐད་ལེགས་བཤད་དེ་འདྲའི་འདུག་ག་ཚུར་ལོག་ཡང་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་སེམས་ཉིད་ངལ་གསོ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ངས་འདི་པ་སེམས་ཉིད་ངལ་གསོ་རྟག་པར་བཤད་བསྡད་ཀྱི་ཡོད། དེ་ཞེ་པོ་སེམས་ལ་ཕན་པོ་རེད། ཡག་པོ་ཞེ་པོ་འདུག་རྩ་བ་གང་ལྟར་ང་རང་ཚོས་ཆོས་བྱེད་མཁན་ཚོས་ཆོས་ཚན་རུབ་དེ་འདྲས་ཨེ་ནོ་ད་མང་པོ་ཅིག་མདུན་གྱི་བསྡད་ནི་ཡག་པོ་ད་རེད་དེ། དེ་ལས་ལམ་རིམ་ཆེན་མོ་རེ་རེ་ཉར། ཡང་སྔ་འགྱུར་གྱི་ཆོས་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་རྩ་འགྲེལ་ཅིག་ཉར། འདི་དུས་དུས་ཀློག་རེད། ཉི་མ་རེ་ལ་ག་ཚོད་རེད་ཆག་མེད་བྱས་ནས་འདོན་དགོས་ཡ་དེ་ཁྱད་པར་གང་ཡོད་མ་རེད་དེ། ཁོ་རང་དུས་དུས་ཀློག་བསམ་བློ་ཏོག་ཏོག་བཏང་། ཨ་ནི་མ་ཤེས་པ་འདྲ་ཕར་ཚུར་ཏོག་ཏོག་དྲིས། དཔེ་ཁྱེད་རང་ཚོར་སྐད་ཆ་བོད་ནང་ཆ་བཞག་ན་ད་ཅིག་བོད་ཁམས་ཁུལ་དུ་ཨའུ་ཙེ་ཨ་མདོ་དེ་བ་ལས་ཨོ་ཙེ་མེད་འགྲོ་སེམས་ཀྱི་ཅིག་ཆོས་བཤད་མཁན་དེ་འདྲའི་ཡག་པོ་དེ་འདྲ་ཡོད་པའི་བཟོ་འདྲ་འདུག་ད་དེ་ནས་ཚུར་ལྷ་ས་རྒྱལ་རྒྱུད་ལ་ཨ་ནི་ཕྱོགས་གཅིག་ནས་ད་རང་སྐྱོང་ལྗོངས་ནང་ལོགས་ལ་དོ་དམ་པོ་ཅིག་ཡོད་རེད་ལ། ཨ་ནི་ད་སྔ་མ་ཡིན་ན་རྒན་ལམ་རིམ་པ་དང་སོག་པོ་སེང་གེ་ལགས་དང་ཅིག་དེ་ཚོ་ད་ཡོད་རེད། ད་རྒན་ལམ་རིམ་པ་གཤེགས་ཚར་རེད་ཅིག་གོ་དེ་འདྲའི་གི་ཅིག་ད་ཆོས་བཤད་རོགས་གནང་མཁན་ད་རྒྱ་ཆེ་ཅིག་ཡོད་ས་མ་རེད་པ། ད་དེ་འདྲ་ཡིན་དུས་ད་འབྲོམ་སྟོན་པ་ཤཱཀ་ལྷ་མོ་དེ་ལ་ཡ་ཨ་ནི་པོ་ཏོ་བ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨ་ནི་ཐུགས་ཁྲལ་གནང་ནས་ད་ཨ་ད་བར་དུ་ང་ཚོ་བློ་འདྲི་ས་ཨ་ནི་སྒྲོ་འདོགས་བཅད་ས་གདམས་ངག་ཞུ་ས་ཁྱེད་རེད། ད་ཁྱོད་རང་ད་གཤེགས་འགྲོ་དུས་ཙ་ནས་ད་ང་ཚོ་སུ་ལ་ཡ་བླ་མ་སུ་བསྟེན་དགོས་རེད་ཟེར་ནས་ཞུ་དུས་ཙ་ནས་འབྲོམ་སྟོན་པས། བླ་མ་གསུང་རབ་ལ་གྱིས། བླ་མ་སྡེ་སྣོད་གསུམ་ལ་བསྟེན་ཟེར་གསུངས་འདུག་ག་རྩ་བ་འདི་ནང་བཞིན་རེད། ད་དཔེ་ཆ་ལ་བརྙས་བཅོས་དགོས་པ་རེད། ཟེར་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཅིག་ལམ་རིམ་ཆེན་མོ་ཡིན་ནའི་འདྲ། ཡང་ན་སེམས་ཉིད་ངལ་གསོ་ཡིན་ནའི་འདྲ། དེ་འདྲ་རེ་རེ་སོ་སོ་ཉར་བསྡད་ཉར་བྱས་ལྟ་དགོས་པ་རེད། ལམ་སང་མ་གོ་ནའི་ཨུ་ཚུགས་རྒྱབ་བྱས་ཚར་གཅིག་ཀློག་ཚར་གཉིས་ཀློག་ཚར་གསུམ་ཀློག་བྱས་ཅི་ད་ག་ལེ་ག་ལེ་ཤེས་ཡོང་གི་རེད། ཤེས་སོང་ཨ། ང་ཀློག་ཤེས་ཀྱི་མེད། ང་ཡོང་མ་རེད་ཟེར་ནས་འཁུམས་མ་བསྡད་པ་བྱས། ཤེས་སོང་ཨ། དཔེ་ཆ་ཀློག་ཡག་དེ་དཔེ་གལ་ཆེན་པོ་རེད། དཔེ་ཆ་ཀློག་ཡག་གི་དཔེ་ཆ་དེ་ཨ་འདི་ལབ་པ་ནང་བཞིན་གྱི་ལམ་རིམ་ཆེན་མོ། ལམ་རིམ་ཟིན་བྲིས་དེ་ཚོ་ཞེ་དྲག་རྩ་ཆེན་པོ་རེད་དེ། ལམ་རིམ་ཆེན་མོ་ཁོ་རང་རྩ་ཆེ་ཤོས་རེད་ཤག་ལམ་རིམ་ཆེན་མོའི་ཡང་དོན་དག་གོ་ལ་མ་གོ་རུ་དེ་འདྲ་དག་གོ་ལྡོག་ལ་མ་འདྲི་འདུག་ན་ཨེ་ཡང་ཟིན་བྲིས་དེ་ཚོ་དང་ཏོག་ཏོག་བལྟས། ཟིན་བྲིས་དེ་ཡི་དེ་བརྒྱུད་ནས་བསྒྲུབ་བྱ་རུ་ཁོ་ལམ་རིམ་ཆེན་མོ་ཤེས་ཡག་ཅིག་ད་དེ་བསམ་བློ་བཏང་དགོས་པ་རེད། ཨོ་ཡ། ད་འདུག་ཟེར། བྱས་ཙང་བ་ད་གང་ལྟར་བཤད་ཆོས་སྒྲུབ་ཆོས་གཉིས་ཡོད་མ་རེད། གཞུང་ཆེན་མོ་དེ་ཡི་དེ་ང་ཚོས་ད་གདམས་པ་སྟོན་པའི་གཞུང་གཙོ་བོ་དེ་རེད། དེ་ཡི་དེ་ཐམས་ཅད་ལ་ཨ་ནི་ང་རང་ཚོ་ཉམས་ལེན་བྱེད་ཡག་ལ་ཉེ་བར་མཁོ་བ་ཡིན་པ་ཞིག་ཤེས་དགོས་ཀྱི་རེད། ཨ་ནི་ལམ་རིམ་ལྟ་བུའི་ཐོག་ནས་ལམ་ཡོངས་སུ་རྫོགས་པའི་རྐང་གྲངས་རུ་ཅིག་ཚང་ནས་བྱུང་བ་ཡིན་ན་ཨ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ་ཞིག་ཡོང་།